ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་རྒྱལ་སྲས་ལག་ལེན་37མའི་ཚིགས་བཅད་བཞི་བ། ཨ་ནི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ་གི་རྩ་བའི་ཤོ་ལོ་ཀ་དེ་ལ། ཨ་ནི་ང་རང་ཚོ་འགྲེལ་བཤད་མདོར་བསྡུས་ཤིག་བྱེད་ཡ་བྱེད། འདིའི་སྐོར་ལ་གསལ་བཤད་མདོར་བསྡུས་ཤིག་བྱེད་ཡ་བྱེད། ཨ་ནི་འདིའི་ནང་ལ་ད་ག་རེ་ལབ་དགོས་རེད་ལབ་ན་ཕ་ཡུལ་སྤང་དགོས་རེད། ཕ་ཡུལ་ནས་བསྡད་ན་ག་རེ་ཡོང་གི་རེད་ལབ་ན་ཕ་ཡུལ་སྤང་དགོས་པ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་དགོས་རེད་ལབ་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་གི་ཡོད་རེད། དགྲ་གི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་གི་ཡོད་རེད། བླང་བྱ་དང་དོར་བྱ། བླང་བྱ་དགེ་བའི་བྱ་བ་དང་། དོར་བྱ་མི་དགེ་བའི་བྱ་བ་གང་ཡིན་པ་གི་ཁྱད་པར་དེ་རྩ་བ་ཉིད་ནས་ཧ་མི་གོ་བའི་ཨ་ནི་གཏི་མུག་གི་མུན་པ་ནག་པོ་འཐིབས་བསྡད་ཡོད་རེད། འོ་དེ་འདྲ་བའི་དུག་གསུམ་གྱི་ཉོན་མོངས་དེ་འཕེལ་ས་གི་གཞི་ཕ་ཡུལ་དེ་སྤང་དགོས་རེད་ཟེར་བ། དེ་ཡིན་དུས་ད་ང་ཚོ་ག་རེ་གོ་བ་ལེན་དགོས་ཀྱི་ཡོད་རེད་ལབ་ན་ཕ་ཡུལ་ཡིན་ན་འདྲ་མི་ཡུལ་ཡིན་ན་འདྲ་རི་ཁྲོད་ཡིན་ན་འདྲ་དགོན་པ་ཡིན་ན་འདྲ། དུག་གསུམ་འཕེལ་ས་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འཕེལ་ས་ཅིག་ཡིན་ན་དེ་སྤང་དགོས་ཀྱི་ཡོད་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འཕེལ་གི་མེད་པ་ཡིན་ན། ཕ་ཡུལ་ཡིན་ན་འདྲ་དགོན་པ་ཡིན་ན་འདྲ་རི་ཁྲོད་ཡིན་ན་འདྲ་གྲོང་ཁྱེར་ཡིན་ན་འདྲ་གྲོང་གསེབ་ཡིན་ན་འདྲ་ག་རེ་ཡིན་ན་དེ་མ་སྤངས་ན་འགྲིག་གི་ཡོད་རེད། སོ་སོ་དགེ་བའི་བྱ་བ་དེ་སྒྲུབ་གི་ཡོད་རེད། ད་ནི་ལུས་དགོན་པ་ནང་ལ་ཡོད་ན་འདྲ་རི་ཁྲོད་ན་ཡོད་ན་འདྲ་དབེན་པ་ན་ཡོད་ན་འདྲ་ལུས་གཅིག་པོ་གི་དཔེ་དུ་ཁོ་རང་ག་འདྲའི་ཉམས་ལེན་བྱེད་ཀྱི་ཡོད་པའི་བཟོ་འདྲ་ཟིག་ཡོད་ན་ཡང་ཉོན་མོངས་དུག་གསུམ་དེ་འཕེལ་ཡོང་གི་ཡོད་དུས་དེ་ས་ཆ་དེ་སྤང་དགོས་ཀྱི་ཡོད་རེད། ས་ཆ་དེ་ང་རང་ཚོ་ལ་ཤུགས་རྐྱེན་སྤྲད་ཀྱི་རེད་བ། ས་ཆ་གང་ན་འདུ་འཛི་དང་གཅིག་མི་དགེ་བའི་བྱ་བ་དེ་འདྲ་དང་འབྲེལ་བའི་ལས་ཀ་ག་ཚད་མང་པོ་ཡོད་ན་དུག་གསུམ་གྱི་ཨ་ནི་ཉོན་མོངས་པ་དེ་འཕེལ་ཡོང་གི་ཡོད་རེད། དེ་ཡིན་དུས་གང་ལྟར་རྡོག་རྡོག་སོ་སོ་ཕ་མ་སྤུན་ཀྱག་དང་གྲོགས་པོ་གཉེན་ཉེ་དུ་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད་ཟེར་གི་ཡོད་མ་རེད། དུག་གསུམ་འཕེལ་ས་གི་གནས་ག་བ་ཡིན་ན་དེ་སྤང་དགོས་རེད་ཟེར་གི་ཡོད་རེད། དུག་གསུམ་འཕེལ་གི་མེད་པ་ཡིན་ན་ཕ་མ་མི་ཚང་སྤུན་ཀྱག་ག་བ་ཡིན་ན་ག་རེ་ཡིན་ན་སྤང་དགོས་ཡ་ག་གེ་ཡོད་མ་རེད། ཁོང་ཚོ་ལ་དམིགས་བསལ་གི་སྤང་དགོས་པ་ང་རང་ཚོ་དགྲ་འདྲ་བོ་དེ་འདྲའི་དམིགས་བསལ་ཅང་བསགས་ཡོད་མ་རེད། ང་རང་ཚོ་ཕན་ཐོགས་ཡོད་རེད་བ། དེ་འདྲ་ཡིན་ཙང་། གང་ལྟར་མདོར་ན་མ་མདོར་ན་ཉོན་མོངས་དུག་གསུམ་འཕེལ་ས་གི་གནས་དེ་སྤང་ཤོག་དེ་ལབ་གི་ཡོད་རེད། འོ་དེ་ལ་ང་རང་ཚོ་གོ་བ་ཡག་པོ་ལེན་དགོས་པ་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ།